ཕྲུ་གུ་ཆེད་དུ་ཡ་ད་ཕྲུ་གུ་ཆུང་བ་ལས་ར་ད་ཅིལ་ཌེན་ལས་ར་ཁོང་ཚོ་ཆེད་དུ་དམིགས་བསལ་བཟོས་བཞག་རྒྱུ་གི་ད་བོད་ཡིག་ཁོང་ཚོ་རང་ལ་དོ་སྣང་སྤྲད་བྱས་བཟོས་རྒྱུ་དེ་འདྲ་ཅིག་རེད། བོད་ཡིག་སྦྱང་ཡས་ཆེད་དུ་ར། རེད་གི་ལ། ད་འདི་ནང་ག་རེ་ག་རེ་ཡོད། ད་ག་འདྲ་སེ་སྦྱང་ཐུབ་ཀྱི་རེད། ད་ཨེབ་གི་ད་ང་ཚོ་ལས་ཀ། འཛིན་རིམ་12ཀྱི་སློབ་མ་བསྟན་འཛིན་ཆོས་དབང་ལགས་དང་ཁོང་གི་གྲོགས་པོ་ཁག་ཅིག་གིས་བོད་པའི་བྱིས་པ་རྣམས་ལ་དམིགས་ནས་བོད་ཀྱི་སྐད་དང་ཡི་གེ་སྦྱོང་ཐབས་ཀྱི་ཆེད་དུ་མཉེན་ཆས་གསར་པ་ཞིག་བཟོ་སྐྲུན་གནང་འདུག། ཁོང་གི་འགྲེམས་སྟོན་དེ་ནི་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་སི་ཊེམ་རིག་ཚན་འགྲེམས་སྟོན་གྱི་ཆ་ཤས་ཤིག་ཡིན་པ་རེད། རིག་ཚན་གྱི་འགྲེམས་སྟོན་འདིའི་ནང་ལ་བོད་པའི་སློབ་གྲྭ་ཁག་16ནས་མཉམ་ཞུགས་གནང་འདུག། ང་ཚོ་ལོ་གཉིས་ཀྱི་བར་དང་ད་ལྟ་བར་ལ་ཁྱད་པར་ག་རེ་མཐོང་སོང་ལབ་ན་རོ། ཕྲུ་གུ་ཚོའི་ནས་ཨ་ནི་ང་ཁོ་ཚོར་ཁོ་རང་ཚོ་གི་ད་ང་ཚོ་མོ་ཌེལ་ཡིན་ན་རེད། ང་ཚོ་ཨིན་ཇི་ནང་སྐད་ལ་ཞུས་ན་སའེན་སི་མོ་ཌེལ་ཡིན་ན་རེད། ཡང་སྟོན་ཡ་ཡིན་ན་རེད། ག་རེ་ཡིན་ན་འདི་ལ་ར་ཡར་རྒྱས་འགྲོ་བཞིན་པ་རེད། སྔོན་མ་དང་ང་ཚོ་ཀམ་པེར་བྱས་པ་ན་ད་ལྟ་ཁོ་རང་ཚོ་རྦད་ཨེཌ་ཝན་སི་རེད་ཤག་ར། ནི་ངས་ད་རང་ཁོ་རང་ཚོ་ལ་ཞུ་ཡིན། ད་ཁྱེད་རང་ཚོ་ལ་ཨེགས་པོ་ཇར་རེ་མང་ང་རག་ཚར་ཤག་ར། ཁྱེད་རང་ཚོ་ལ་དེང་སང་གི་ཤེས་ཡོན་ཡང་ཡག་ག་འདུག། ཨ་ནི་ཁྱེད་རང་ཚོ་གི་ད་ག་རེ་ལི་མིཊ་འདྲ་པོ་ཅིག་བཞག་ཡོད་མ་རེད་སོ་སོ་གི་རེད་བ། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་དུ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་གི་འོག་ལ་ཟབ་སྦྱོང་དང་སྦྱོང་བརྡར། འགྲེམས་སྟོན་སོགས་ཀྱི་ལས་གཞི་སྣ་མང་སྤེལ་ཏེ་སྤེལ་བཞིན་ཡོད་པའི་ཁྲོད། ཕྱི་ལོ་2017ལོར་འགོ་འཛུགས་བྱས་པའི་སི་ཊེམ་ཞེས་ཚན་རིག་དང་འཕྲུལ་རིག། འཆར་འགོད། དེ་བཞིན་ཨང་རྩིས་བཅས་ཀྱི་རིག་ཚན་འགྲེམས་སྟོན་འདི་ལས་གཞི་བྱེ་བྲག་པ་ཞིག་ཆགས་ཀྱི་ཡོད་པ་དང་། ད་རེས་འགྲེམས་སྟོན་དེ་བཞིན་ཐེངས་དགུ་པ་ཆགས་ཀྱི་འདུག། ལས་གཞི་འདི་གི་དམིགས་ཡུལ་འདི་ག་འདྲ་རོགས་ཞུ་ཡོད་རེད། ད་འདི་གི་རྒྱ་གར་དབུས་གཞུང་གི་ངོས་ནས་ང་ཚོ་ལ་ཡ་བརྗོད་གཞི་ཞིག་གནང་གི་ཡོད་རེད་བ། ལོ་རྟག་པར་ཞིག་ལ་ཡ། ཨ་ནི་འདིའི་གི་བརྗོད་གཞི་འདིའི་ཐོག་ལ་ཡ་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཐོག་མར་སློབ་གྲྭ་ཁག་ལ་ཡ་བརྗོད་གཞི་འདི་བགོ་འགྲེམས་ཞུས། ཁོ་རང་ཚོ་རྣམ་པ་ཚོས་འདིའི་ནང་ལོགས་ལ་ཡ་མནོ་བསམ་བཏང་དགོས་ཡ་དང་། འདི་ག་འདྲས་བཟོ་གི་ཡིན་པ་ལ་ཡ་ད་འདི་ཚོའི་ནང་ལོགས་ལ་ཡ་འགྲོ་སོང་ཆུང་ཆུང་ཞིག་བཏང་བྱས་ད་ཉིན་རེ་འཚོ་བའི་ནང་ལོགས་ཀྱི་དཀའ་ངལ་དེ་ཚོ་སེལ་ཡས་རེད། ཕྲུ་གུ་ཁོ་རང་ཚོའི་གསར་གཏོད་ཀྱི་རང་བཞིན་ཞིག་བྱུང་དུས་འདི་སྐྱེ་འཕེལ་ཡོང་ཡས་རེད། ད་ག་ནང་བཞིན་ཁོ་ཚོ་གིས་ད་མི་དང་མིའི་དབར་ལ་འབྲེལ་གཏུག་བྱས་ཏོ། འགྲེམས་སྟོན་ཕར་ཚུར་འགྲེལ་བརྗོད་བྱེད་དུས་ཙམ་པ་ཡང་བཀའ་མོལ་གསུང་སྟངས་རེད། སོ་སོ་གི་བསམ་ཚུལ་དེ་ག་མར་སྟོན་སྟངས་རེད། དེ་འདྲའི་ཐོག་ལ་ཡ་འདུག་བྱས་ཤུགས་ཆེན་པོ་ཤོར་རེད། ཨ་ནི་ད་དུས་རབས་21པའི་ནང་ལོགས་ཀྱི་ཕྲུ་གུའི་རྒྱུད་ལ་ཡ་ཚང་དགོས་པའི་རིག་རྩལ་མང་པོ་ཅིག་འདིའི་ནང་ལོགས་ནས་སྟོན་ཐུབ་ཡ་དང་མངོན་པར་བྱ་ཡ་གི་དམིགས་ཡུལ་ཅིག་བཟུང་བསྡད་ཡོད་ཞུ་ཡ་ཡིན། ང་བསྟན་འཛིན་ཤཱཀྱ་ཡིན། ང་ཊི་སི་སི་ཀུལ་གོ་པལ་པུར། ཨ་ནི་ང་འཛིན་གྲྭ་དགུ་པ། ད་ང་ཚོའི་པྲོ་ཇེཀ་འདི་ག་རེ་སྐོར་ལབ་ན་ཡོད། ཕོ་སིལ་ཕིའུ་ད་ང་ཚོའི་ཞིག་ད་ཨིན་ཝའི་རོན་མེན་ཊ་ལ་ཡོད་གནོད་ཀྱི་ཡོད་རེད་ཡ། ད་འོ་དེ་ད་འོ་དེ་གནོད་མ་སྐྱེལ་ཞིག་ཏུ་ད་ཡོད། ད་གཞན་པ་ཝེ་སི་མ་འདྲ་བ་ཡོད་ད། འདི་ཕོ་སིལ་ཕིའུ་བེད་སྤྱོད་མ་བཏང་། འདི་བེད་སྤྱོད་བཏང་ལབ་ནས་ཡོད། ཨ་ནི་པྲོ་ཇེཀ་ད་ང་ཚོ་པྲོ་ཇེཀ་འདི་ག་སྐོར་ལབ་ན་ད་ཡོད། ད་ས་སི་ཊེ་ནེ་བལ་ཨེ་ནར་ཇི་རི་སོར་སི་ཅིག་སྐོར་ལ་དེ་ཡ། ད་རི་སོར་སི་ཡག་པོ་འགྲོ་རེད་ཞིག་ཏུ་ད་གཞན་པ་ད་ཕོ་སིལ་ཕིའུ་རི་སོར་སི་ལ། འོ་དེ་བེད་སྤྱོད་མ་བཏང་། ཨ་ནི་ད་པྲོ་ཇེཀ་ཁག་ང་ཚོ་པྲོ་ཇེཀ་ནས་ཡོད་པའི་ཨི་ལེག་ཊི་རི་སི་ཊི་བེད་སྤྱོད་བཏང་ནས་ཡོད། ད་ནང་གི་ཨེ་པ་ལ་ཡན་སི་སི་ཡོད་ད་ཨི་ལེག་ཊི་རི་ཀལ་ཨེ་པ་ལ་ཡན་སི་སི། འོ་དེ་ལ་ད་ས་པོར་ཊི་བྱས་ཞིག་ཏུ་རེད། ཨ་ནི་ད་ཡོད་ད་ངའི་པྲོ་ཇེཀ་དང་པོ་དེ་ག་སྐོར་ལབ་ན་ཡོད། པི་ཛོ་ཨི་ལེག་ཊི་རིག་ཨེ་ནར་ཇི་ཧར་ཝེ་སི་ཊར་དེ། ད་དེ་ག་ལ་དེ་ག་ལབ་ན་ག་ལ་ཊའིལ་འགྲོ་དེ་ཡོད། ད་ཊའིལ། ཊའིལ། ང་ཚོ་ས་ལ་བཏིང་ཡ་ཊའིལ་ཡིན་དུས་ཡོད། འོ་འགྲོ་དེ་ཡོད། ད་ག་ལ་དེ་ག་གོམ་པ་གས་ད། དེ་བརྗོད་ན་འདི་ལ་གི་ལ། འདི་ལོག་པ་གི་ལ་གི་ལ། ད་འདི་གི་ལ་ཡིན་ཅིག་ད་ཕུཊ་སི་ཊེབ་འདི་གི་ལ་ཡིན་ཅིག་ད་གོམ་པ་གི་བ་ཞིག་ད་འོ་འདི་ཨི་ལེག་ཊི་སི་ཊི་ནང་འགྱུར་འགྲོ་ད། ཨ་ལས་གོམ་པ་རྒྱག་ཡ་དེ་ཁོ་རང་གི་གློག་བཟོས་ཐུབ་གོ་ར། ད་གོམ་པ་རྒྱག་ཡ་ད་ང་ཚོ་མི་ཡིན་ཅིག་གོམ་པ་རྒྱག་ན་པེ་ཤར་ཞིག་ཡོད་ར། པེ་ཤར་རྐང་པ་གི་པེ་ཤར་ཞིག་ཡོད་ད། འོ་འདི་ཡོད། ནང་ལོགས་ལ་ད་ཡོད་སེ་ར་མིག་ཌིསི་ཡོད། སེ་ར་མིག་ཌིསི། སེ་ར་མིག་ཌིསི་ལ་ཡོད་ད་ང་ཚོ་པེ་ཤར་དེ་ལི་ད། ཨ་ནི་སེ་ར་མིག་ཌིསི་དེ་བཟོ་ལྟ་དེ་བརླག་ད། ཨ་ནི་བཟོ་ལྟ་བརླག་ནི་ཨ་ནི་འདི་ཡོད་ད་འདི་ཨི་ལེག་ཊི་སི་ཊི་ཡོད་པྲོ་ཌིའུ་སི་བྱེད་རེད། ད་ལྟ་ཨི་ལེག་ཊི་སི་ཊི་ང་ཚོ་ཀ་ལེག་བྱེད་ད། ཨ་ནི་འདི་ཨ་ནི་འདི་ཨེལ་ཨི་ཌི་ལ་པ་ཝར་སྤྲད་ཡོད་རེད། ད་འདི་སི་ཀེལ་ཡོད་འདི་ལས་ཐོག་ལ་བྱས་ད་བྱས་ད་ང་ཚོ་པྲོ་ཊོ་ཊའིབ་ད་པྲོ་ཊོ་ཊའིབ་པྲོ་ཊོ་ཊའིབ་བྱེད་ད་བ་སི་ད་གློག་དུས་ལ་བརྟེན་ཤུགས་པོ་བྱེད་ད་འདི་བཟོས་ཀྱི་རེད་གི་ལ། འདི་གི་ལ་ནམ་རྒྱུན་ག་བ་འགྲོ་ག་རེ་ལ་ན་ཡོད་ད་ག་ས་འགྲོ་ཡོད། ང་ཚོ་སི་ཊི་པཱག་ཡིན་འགྲོ་ད་སི་ཊི་པཱག་ཡང་མིན་ན་པབ་ལིག་ཊ་རན་སི་པོ་ཊེ་ཤན་བྱས་ད་རེལ་ཝེ་སི་ཊེ་ཤན་འགྲོ་ད་ཨེར་པོར་ཊི་ལ་ག་གི་རེད་ཡ། གལ་སྲིད་ག་རུ་བ་ཡིན་ན་ཁ་ཡིན་ན་ད་མི་ག་ཚོད་གོམ་པ་མང་ང་རྒྱབ་པ་ཡིན་ན། མི་ག་ཚོད་མང་ཡིན་ན་གློག་མང་གློག་མང་བཟོས་ཐུབ་ད་ཡ་ད་ད། སི་ཊེམ་རིག་ཚན་གྱི་འགྲེམས་སྟོན་དེའི་ནང་བོད་པའི་སློབ་ཕྲུག་ཚོས་ཚན་རིག་དང་འཕྲུལ་རིག་སོགས་ཀྱི་རྒྱབ་ལྗོངས་སྣ་མང་ལྡན་པའི་གསར་གཏོད་དངོས་པོ་རྩེ་བཏོག་རྣམས་འགྲེམས་སྟོན་བྱེད་ཀྱི་ཡོད་པ་དང་། ད་རེས་ཀྱི་འགྲེམས་སྟོན་དེའི་ནང་རྩེ་བཏོག་42ཡོད་པ་དང་། ཟླ་བ་འདིའི་ཚེས་14ནས་17བར་ཁྱོན་ཉིན་གྲངས་བཞི་གི་རིང་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭར་གོ་སྒྲིག་གནང་འདུག། དེ་ཡང་རིག་ཚན་འགྲེམས་སྟོན་ཐོག་མ་དེ་རྡ་ཤོད་བོད་ཁྱིམ་ནང་དུ་ཚོགས་ཡོད་པ་དང་། རིམ་པས་སུ་ཇཱ་བོད་ཁྱིམ། མ་སུ་རི་བོད་ཁྱིམ། དེ་བཞིན་དགོན་སྡེ་ཁག་མཉམ་རུབ་ཀྱི་ཐོག་ནས་རིམ་པས་གོ་སྒྲིག་ཞུས་འདུག། འགྲེམས་སྟོན་འདི་ལས་ང་ཚོ་ལ་ཡ་ཐོག་མར་འབྱོར་ཡས་འདི་འགྲེམས་གཟུགས་ཁག་139སླེབས་སོང་ར་ལ། ཨ་ནི་ད་ང་ཚོ་གི་དེ་ཟུར་པ་རྣམ་པ་ཚོས་སྐུ་ལས་བསྐྱོན་བྱས་ད་ཁོ་རང་ཚོ་ད་སོ་སོ་སོའི་མཛད་འཕྲིན་རྒྱས་པོ་ཞེ་པོ་དེ་རེད། ཚན་རིག་པ་རེད། སློབ་དཔོན་རེད། འདི་འདྲའི་མཐོ་སློབ་ཁག་གི་འདི་འདྲའི་ཡིན་དུས་ཙམ་པ་ཨ་ནི་མཐའ་མ་དེ་ལ་ཡ་ང་ཚོ་42བདམས་ཡས་བྱས་ཨ་ནི་འདི་ལ་ཡ་ཕེབས་ཐུབ་ཡོད། ད་འགྲེམས་གཟུགས་གཅིག་ནང་ལོགས་ལ་ཡ་སྤུ་གུ་ གཅིག་ནས་བཞི་གི་འཛུལ་ཞུགས་བྱེད་ཐུབ་པ་དང་འཛིན་རིམ་དེ་ཡང་འཛིན་གྲྭ་དགུ་པ་ནས་12་བར་དུ་ཨ་བ་ཚོ་ཕེབས་ཐུབ་ཀྱི་ཡོད་ར། དེ་འདྲ་ཡིན་དུས་ཙམ་པ་ང་ཚོ་ལ་ཡ་འགྲེམས་གཟུགས་བཟོ་མཁན་སྤུ་གུ་418་སླེབས་ཤག་རིག་ཚན་འགྲེམས་སྟོན་དེ་ཡི་ནང་ནས་རྩེ་ཕུད་ཁག་ཅིག་འདེམས་སྒྲུག་བྱས་ཏེ། རྒྱ་གར་དབུས་གཞུང་ཤེས་ཡོན་ཉམས་ཞིབ་དང་སྦྱོང་བརྡར་བསྟི་གནས་ཁང་དུ་ཕུལ་ནས། ད་དུང་རྩེ་ཏོག་འདེམས་སྒྲུག་བརྒྱུད་ནས་རྒྱ་གར་རྒྱལ་ཡོངས་ཀྱི་རྩེ་ཕུད་ནང་མིང་འདོན་གནང་གི་ཡོད་པ་རེད། ད་རེས་འགྲེམས་སྟོན་དེ་ཡི་ཐོག་གཟུ་དཔང་ལྔ་གདན་འདྲེན་ཞུས་འདུག་པ་དང་། ཁོང་རྣམ་པ་ཚོ་ཨང་རྩིས་དང་ཚན་རིག་གི་སྡེ་ཚན་འདྲ་མིན་གྱི་ནང་ཕྱག་ལས་གནང་མཁན་ཆེད་མཁས་མི་སྣ་ཞིག་ཆགས་ཀྱི་འདུག་ང་རང་འདྲ་བོ་ཞིག་ཡིན་ན་ནང་ཀ་ལིང་སྤུངས་ཡིན་རོ། ཨ་ནི་ངའི་སློབ་གྲྭ་དེ་འཛིན་གྲྭ་10་པ་བར་དུ་ཀ་ལིང་སྤུངས་ལ་སློབ་ཡོད་རེད། CHT་ཀ་ལིང་སྤུངས་ལ་སློབ་ཡོད་རེད། ཨ་ནི་དེའི་གཞུག་ལ་ཉི་མ་སྐབས་དེ་ཚན་རིག་གླེང་དགོས་བྱས་ན་ཀ་ལིང་སྤུངས་ལ་ཡོད་འོ་དེ་སྐབས་ལ་ཡོད་མ་རེད་བ། ཨ་ནི་ང་CHT་མ་སུ་རི་འགྲོ་དགོས་ཁེལ། མ་སུ་རི་འགྲོ། ཨ་ནི་2007་ལ་འཛིན་གྲྭ་12་ཐོན། ཨ་ནི་དེའི་གཞུག་ལ་ང་BSc Biotech་བྱེད་ག་Bangalore University་ལ་ཅིག་ཕྱིན། ཨ་ནི་འོ་དེའི་གཞུག་ལ་ངེད་ཀྱི་ཨ་ནི་Masters་དང་PhD་དེ་ངེད་ཀྱི་IIT Bombay་ནས་Molecular Virology་ལ་ཕྱིན། ཨ་ནི་འོ་དེ་བྱས་ཙང་ཨ་ད་ངེད་ཀྱི་expertise་དེ་འོ་དེ་Molecular Virology་རེད། ད་ང་ངས་ད་གིན་ཞུས་ནང་བཞིན་ཨ་ད་ངེད་ཀྱི་ཨ་ད་ལས་ཀ་བྱེད་ས་དེ་currently National Centre for Biological Science NCBS Bangalore་ལ་ར་བྱེད་བཞིན་པ་རེད། ད་Molecular Virus་ལབ་དུས་སྐབས་ལ་སྤྱིར་བཏང་གི་viruses་གི་study་རེད་བ། Viruses་དང་ད་མིག་གིས་མཐོང་ཡ་མེད་རྒྱུ་འདྲ་བོ་ཅིག་ཡོད་བ། ད་འོ་དེ་ལྟ་དུས་སྐབས་ལ་ད་གོ་དུས་སྐབས་ལ་དེ་ག་རེ་བ་ཡ་མཚན་པོ་འདྲ་བོ་དང་ཧང་སང་ཡ་འདྲ་བོ་ཅིག་ཡོད་རེད་བ། ད་དེ་སྒང་ལ་ང་རང་ང་ཅིག་ད་interest་དང་འདོད་པ་དེ་ཤུགས་ཆེན་པོ་ཡོད་པ་ཙང་ཨ་ནི་ང་རང་དེ་subject་དེ་ལེན་པ་རེད། ཨང་རྩིས་རིག་པའི་ཐོག་ཆེད་མཁས་པ་བསྟན་འཛིན་དཔལ་སྒྲོན་ལགས་ནི་ལ་དྭགས་བོད་ཁྱིམ་དང་རྡ་སྟེང་བོད་ཁྱིམ་ནས་སློབ་སྦྱོང་གནང་ནས་རིམ་པས་ཨང་རྩིས་ཐོག་གཙུག་ལག་རབ་འབྱམས་པ་སློབ་ཐོན་གནང་ནས་ད་ལྟའི་ཆར་པན་ཇབ་གཙུག་ལག་སློབ་གཉེར་ཁང་གི་ནང་དུ་ཉམས་ཞིབ་པ་བགྲེས་པའི་ཕྱག་ལས་གནང་བཞིན་འདུག་སློབ་སྦྱོང་དེ་སྔོན་མ་རོ་ད་ང་ཚོ་ལ་དྭགས་བོད་ཁྱིམ། ལ་དྭགས་བོད་ཁྱིམ་ལ་འཛིན་གྲྭ་10་པ་བར་དུ་བྱས། ཨ་ནི་11་12་རྡ་སྟེང་བོད་ཁྱིམ་བྱས། དེ་ནས་ང་རང་ཨང་རྩིས་རང་ལ་ཨ་ནི་ང་ཚོ་གཙུག་ལག་རབ་འབྱམས་དང་ཚང་མ་ཨང་རྩིས་རང་ལ་བྱས་པ་བྱས། དེ་ནས་ལོ་བཞི་ལྔ་རིང་ག་ལ་རོ་ཨ་ནི་བོད་ཁྱིམ་དང་ཡང་རྒྱ་གར་གྱི་སློབ་གྲྭ་Kendriya Vidyalaya་འདུག་བ། འདི་གཉིས་ལ་ཨ་ནི་ལོ་ལྔ་ཞིག་ག་ང་རང་ཨ་ནི་འཛིན་གྲྭ་11་12་ཀྱི་སྤུ་གུ་ལ་ཨང་རྩིས་བསླབས་ནས་དེ་ཡིན། དེ་ནས་ཡང་ག་རེ་ཐོར་སོང་ལབ་ན་ད་ང་ཚོ་སྤྱི་ཚོགས་ནང་ལ་ཨང་རྩིས་འདི་དཔེ་ཁག་པོ་བྱས་ར། སྤུ་གུ་ཨང་རྩིས་མ་ལེན་མཁན་བྱས་འདི་འདྲས་དཔེ་དཀོན་འདི་འདུག་བ། ང་ཚོ་ཨང་རྩིས་སྒང་ལ་འགྲོ་ཐུབ་མཁན་འདི་བྱས་ཙང་འདི་འདྲས་ཀྱི་ཨ་ནི་ཚོར་ཤུགས་ཆེན་པོ་ཞིག་སྐྱེས་ནས་ར། སོ་སོ་ཡིན་ནའི་ཨང་རྩིས་ལ་དོ་སྣང་ཡོད་དུས་ད་ཨང་རྩིས་ཀྱི་བསླབ་སྟངས་བསླབ་ཕྱོགས་ག་འདྲས་འདུག་ཨང་རྩིས་ཀྱི་སྦྱང་སྟངས་སྦྱང་ཕྱོགས་ག་འདྲས་འདུག་ཨང་རྩིས་འདི་ལས་སླ་པོ་བཟོས་པ་ལ་ག་འདྲས་ག་འདྲས་ད་ང་ཚོ་གི་ལམ་རིམ་འདྲ་བོ་ཞིག་ནས་རེད། ཁྲིད་ཆས་ག་འདྲས་ག་རེ་བྱས་ནས་ཡག་ག་འདུག་བསམ་བྱས་ནས་ར། ད་འདི་འདྲས་སྒང་ལ་ཉམས་ཞིབ་བྱེད་དགོས་འདི་དཔེ་གལ་ཆེན་པོ་མཐོང་སོང་ར། བྱས་ཙང་ཨ་ནི་ང་རང་གི་ག་རེ་ཟ་ཡང་གཙུག་ལག་རབ་འབྱམས་ཅིག་ཤེས་ཡོན་སྒང་ལ་ཡང་གཙུག་ལག་རབ་འབྱམས་ཤིག་བྱས་ར། ཨ་ནི་འདི་གཉིས་ཀ་ཟུང་འབྲེལ་བྱས་བྱས་ནས་ད་ཨང་རྩིས་དང་ཨ་ནི་ཤེས་ཡོན་གཉིས་ཀ་ཟུང་འབྲེལ་བྱས་བྱས་ནས་ད་ང་རང་གི་ད་ལྟ་འབུམ་རམས་པ་བྱས་འདི་ང་ཚོ་ད་ཨིན་ཇི་ནང་ཨིན་ཇི་སྐད་ནང་ཞུ་བ་ན་Mathematics Education་སྒང་ལ་ར་བྱས་ཡོད་རེད། ཡིན་ནའི་དམིགས་བསལ་གྱི་ད་ང་རང་ད་ལྟ་thesis་ལབ་ཡོད་ར། ང་ཚོ་དེ་འདི་ག་རེ་སྒང་ལ་ཞུས་ལབ་ན་ང་ཚོ་བོད་ཀྱི་ད་གནའ་རབས་ནས་ང་ཚོ་ད་དེང་སང་ཡིན་ན་སྔོན་མ་ནས་ད་ང་ཚོ་དགོན་པ་ཁག་འདི་ཚོ་ལ་ཞུ་བཞིན་པ་རེད། དེང་སང་ཡིན་ན་ད་བོད་ཁྱིམ་ཁག་དང་སློབ་གྲྭ་མང་པོ་ཅིག་ལ་དར་ཁྱབ་བྱུང་བཞིན་པ་རེད། ང་ཚོ་རིགས་ལམ་བེད་སྤྱོད་བྱེད་ཀྱི་འདུག་ད་རིགས་ལམ་འདི་ང་ཚོ་གི་ཨ་ནི་དེང་དུས་ཀྱི་ཤེས་ཡོན་ལ་ཨ་ནི་ང་ཚོ་ག་འདྲས་བེད་སྤྱོད་བྱེད་ཐུབ་འདུག་དམིགས་བསལ་གྱི་ད་ང་རང་ཨང་རྩིས་སྒང་ལ་ད་ང་རང་གི་སློབ་སྦྱོང་གང་ཚ་ཨང་རྩིས་སྒང་ལ་བྱེད་དུས་རིགས་ལམ་འདི་ཨ་ནི་ཨང་རྩིས་ཀྱི་བརྗོད་གཞི་ཡིན་ན་རེད། འདི་ཚོ་གོ་རྟོགས་བྱུང་ཡ་དང་ཡང་ན་རིགས་རྫས་ཡག་པོ་བཞག་ཡ་རྒྱུ་མཚན་དང་ལྡན་པའི་ཐོག་ནས་ཤེས་ཐུབ་ཡ་མཉམ་དུ་སེམས་ཁམས་རིག་པ་གི་ང་ཚོ་ལྟ་ཡ་དེ་གལ་ཆེན་པོ་འདུག་འདི་གསུམ་སྒང་ལ་ཨ་ནི་ཁྱད་པར་ག་འདྲས་བཟོ་འདུག་འདི་སྒང་ལ་ཨ་ནི་ང་རང་ཉམས་ཞིབ་བྱེད་བཞིན་པ་ཡིན་རོ། ད་བྱེད་དུས་ང་རང་ད་ག་ས་thesis་ཅིག་རོ་འདི་ཚར་ཚར་བ་རེད། ད་ཡིན་ནའི་འདི་སྒང་ལ་ནི་ད་ལྟ་བྱེད་བཞིན་པ་ཡིན་ཞུ་ཡ། ངའི་མིང་ལ་ཀུན་དགའ་ལེགས་འཛོམས་རེད། ང་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་གི་ཡོད་ར་འཛིན་རིམ་10་པ་ནང་སློབ་སྦྱོང་བྱེད་བཞིན་པའི་སློབ་མ་ཞིག་ཡིན། ཨ་ནི། ད་དེ་རིང་གི་ད་ལྟ་ཁྱེད་རང་གི་དེ་ལས་གཞི་བྱས་ར་དེ་ག་རེ་ཆགས་འདུག་འདི་ངོ་སྤྲོད་ཞིག་གནང་གི། འདི་ངེད་ཀྱི་ཡོད་འདི་མིང་ལ་ར་Smart Sudoku Logic Timetable Generator་རེད། ཨ་ནི་ད་འདི་ཡི་ད་ང་ཚོ་ཡོད་ར་སློབ་གྲྭ་ནང་ལོགས་ལ་དགེ་རྒན་དེ་ཚོ་གི་ཡོད་ར་དགུན་ཁ་གུང་སེང་ལ་ཡོད་ར་timetable་བཟོས་ཡོད་ར། སློབ་གྲྭ་གི་དུས་ཚོད་མང་ཆེ་བ་ཞིག་ག་རེ་timetable་བཟོ་ཡ་ལ་དུས་ཚོད་བཏང་སྡོད་དུས་སྐབས་སུ་གལ་སྲིད་ཡོད་ར་འདི་timetable generator་འདི་ཡི་ཡོད་ར་ག་ལེ་རེ་དུས་ཚོད་ཉུང་བ་ཟ་ཡ་ད་ང་ཚོ་གི་ཡོད་ར་timetable་ག་རེ་ཅིག་ཞིབ་ཚགས་པོ་ཞིག་ཡོང་བ་ད་ཡོད་ར་ནོར་འཁྲུལ་ཡོད་ར་མ་ཡོང་བ་ལ་ཕན་ཐོགས་ཡོད་རེད། དཔེར་ན་ད་timetable་བཟོས་ན་ག་འདྲས་བཟོ་ཐུབ་རེད་དེ། ང་ཚོ་གི་ཡོད་དེ་button་འདི་ནེམ་གི་ར། འདི་ལ་ཡོད་ར་timetable generate་ཆགས་ཡི་རེད། ང་ཚོ་གློག་རྐང་བརྒྱད་ཡོད་རེད། གློག་རེ་རེ་ཚོན་ཁྲ་མི་འདྲ་མི་འདྲ་ལ་ཡོད་ར་སློབ་ཚན་རེ་རེ་ཡོད་ར་སྤྲད་བཞག་ཡོད་རེད། དེ་ལ་ཡོད་ར། ཨ་ནི་དེ་ལ་ཡོད་ར་སློབ་ཚན་ག་རེ་བཏོན་ན་འདི་གི་corresponding་གློག་ཅིག་འདུག་འོ་འདི་གློག་དེ་འབར་གྱི་རེད། ད་གློག་འདི་ཚོ་ལ་ལྟ་ནས་ད་དུས་ཚོད་ཡར་མར་ཁྲིད་ཐུབ་ར། གལ་སྲིད་གློག་ད་གློག་འདི་ཏོག་ཙམ་ཨིན་ཊར་ཨེག་ཊིབ་ཆགས་ཆེད་དུ་བཟོས་ར། ཨ་ནི་ཡི་གེ་ཀློག་ཡིན་ན་ཌིས་པི་ལེ་ནང་ལ་ཡོད་རེད། ང་ཚོ་གི་བ་ཊན་འདི་ཡོད་ར། མགོ་ནས་ཅིག་མནན་ན་ཡང་ཊའིམ་ཊེ་བལ་གསར་པ་ཅིག་ཇེ་ནེ་རེཊ་བྱེད་ཡོད་དེ་ཡོད་ར། ང་ཚོ་གི་ཨར་ཌུ་ནོ་ནང་ལོགས་ལ་ལེབ་ཊོབ་བརྒྱུད་ནས་ཀོ་ཌིང་བླུགས་བཞག་ཡོད་ར། འོ་འདི་ཀོ་ཌིང་འདི་ང་ཚོ་གི་ཡོད་ར། ཨར་ཌུ་ནོ་གི་ཨ་ནི་ག་རེ་པྲོ་གྲམ་མིང་འདི་ག་ལེ་རེད། LCD གི་ཌིས་པི་ལེ་དང་LED གློག་སྤར་ཡ་ལ་ཕན་ཐོགས་ཡོད་རེད། ད་འདི་བཟོ་ཡ་ལ་ང་ཚོ་གི་ཡོད་ར་ཀོན་སེབ་འདི་སུ་ཌུ་ཀོ་ནས་ལེན་རེད། ང་ཚོ་སུ་ཌུ་ཀོ་ནང་ལོགས་ལ་ཨལ་གོ་རི་ཐམ་བེད་སྤྱོད་བཏང་ཡོད་ར། སྔོན་མ་དང་ང་ཚོ་ཀམ་པེར་བྱས་པ་ཡིན་ན་ད་ལྟ་ཁོ་རང་ཚོའི་རྦད་ཨེཌ་ཝན་སི་རེད་ཤག་ར། ངས་ད་རང་ཁོ་རང་ཚོ་ལ་ཞུ་ཡིན། ད་ཁྱེད་རང་ཚོ་ལ་ཨེགས་པོ་ཇར་རེ་མང་ང་རག་ཚར་ཤག་ར། ཁྱེད་རང་ཚོ་ལ་དེང་སང་གི་ཤེས་ཡོན་ཡང་ཡག་ག་འདུག་ཨ་ནི་ཁྱེད་རང་ཚོ་གི་ད་ག་རེ་ལི་མིཊ་འདྲ་བོ་ཅིག་བཞག་ཡོད་མ་རེད། སོ་སོ་གི་རེད་བ། སོ་སོ་གི་ད་ང་བོད་པ་ཡིན་གཅིག་པོ་བསམ་མེད་པ། ཨ་ནི་ཅིག་ཞེད་སྣང་དང་འཚེར་སྣང་མ་བྱེད་པ་བྱས། འཛམ་གླིང་ནང་ཕྱི་ལོགས་འགྲོ་ནས་སོ་སོ་གི་dreams and aspiration ག་རེ་ཡོད་པ་ཚང་མ་ལ་སོ་སོ་གི་འོ་དེ་ལ་དཀའ་ལས་བརྒྱབ་ཡང་སག་སེས་ཡོང་གི་རེད། སག་སེས་མ་ཡོང་ནའང་ང་ཚོ་ལ་ཤེས་ཡོན་ཅིག་ཤེས་ཡ་རག་གི་རེད་ཟེར་ནས་འོ་དེ་རང་གི་ལབ་ཡིན། ད་སྔོན་མ་གི་དུས་ཚོད་ལ་ང་ཚོ་བར་འདི་འདི་འདི་རེད་ད་ལབ་ནས་རྒྱབ་ལྗོངས་ཀྱི་ང་ཚོ་ཚན་རིག་གི་ཐོག་ནས་རྒྱུ་མཚན་བཤད་ད་དེ་འདྲས་ཞུ་ཞུ་མེད་པ་ནས། ད་ད་ལྟ་འདི་ཚོ་གི་རྒྱུ་མཚན་ཐོག་ནས་ཤེས་ཐུབ་ཡ། ཨ་ནི་ཡང་སོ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 ་གི་ཡང་གསར་སྐྲུན་བྱེད་ཡ། ཡང་ན་ཁོང་ཚོ་གིས་ད་ཉམས་ཞིབ་བྱེད་ཀྱི་ཡོད་ན་སློབ་ཕྲུག་ཡིན་ནའི་རོ་ཉམས་ཞིབ་གནང་གི་འདུག་རོ། སློབ་ཕྲུག་ཁོ་རང་ཡིན་ནའི་སློབ་གྲྭ་ནང་ལ་ཉམས་ཞིབ་གནང་རྒྱུ་དེ་འདྲ་འདུག་ད་སྔོན་མ་གི་ཉམས་ཞིབ་གནང་རྒྱུ་དེ་ཡང་ད་ལྟ་ཉམས་ཞིབ་གནང་དུས་ཡང་ང་ཚོ་གི་ཉམས་ཞིབ་གནང་དུས་ཡང་འགྲོ་སྟངས་འགྲོ་ལུགས་དང་རྒྱུ་མཚན་དང་ཚང་མ་ལྟ་དགོས་རོ། དེ་ཚོ་ཚང་མ་བེད་སྤྱོད་བྱེད་བཞིན་ནས་གནང་ཡ་འདི་དཔེ་ཡག་པོ་ཆགས་ཀྱི་འདུག་རོ། ངའི་མིང་ལ་བསྟན་འཛིན་ཆོས་དབང་། ཨ་ནི་ང་ད་ཆ་སེ་ལ་ཀུའི་བོད་ཁྱིམ་ནང་འཛིན་རིམ་12་སློབ་མ་ཞིག་ཡིན། ཨ་ནི་སློབ་ཚན་ཨ་ནི་ག་རེ་སྲོག་ཆགས་ཚན་རིག་དང་ཨ་ནི་ཀམ་པུ་ཊར་སའེན་སི་འདི་ལེན་བཞིན་པའི་སྒང་ལ་ཡིན། ད་ལོ་གི་ལས་འཆར་འདྲ་ཞིག་ཆ་བཞག་ན་ཨ་ནི་ང་དང་ང་རང་གི་ད་རོགས་པ་ཨ་ནི་སོ་ཤལ་བའི་ད་ཨེབ་འདྲ་ཞིག་རེད། ཨ་ནི་འདི་མིང་ལ་ཀ་སྦྱོང་རེད། ཀ་སྦྱོང་འདི་ལ་བཏགས་པའི་རྒྱུ་མཚན་ག་ལབ་ན་གསལ་བྱེད་སུམ་ཅུ་གི་ཡི་གེ་དང་པོ་དེ་ཀ་ར། ཨ་ནི་ཀ་སྦྱང་ལབ་རེད། ད་ཀ་དེ་སྦྱང་བ་ཡིན་ན་ཨ་ནི་ཁ་ཁ་ག་ང་དེ་གང་ས་སླེབས་འགྲོ་ར། ཨ་ནི་འོ་བྱས་དེ་རེད། ད་འདི་ནང་ལོགས་ལ་དམིགས་བསལ་ཁྱོད་ག་འདྲས་བཟོས་ར་འདི་མ་ཤེས་ནས། ད་འདི་བཟོ་སྟངས་འདྲ་ཞིག་འགྲེལ་བཤད་རྒྱག་པ་ཆ་བཞག་ན་ད་ཀོ་ཌིང་འདྲ་ན་ལྟ་བ་ཡིན་ན་ཨ་ནི་ང་ཚོ་འདི་ནང་ད་མེན་ལི་ཀོ་ཌིང་ལེང་གུ་ཨེཇ་མང་པོ་ཡོད་ར། ཨ་ནི་ང་ཚོ་ད་12་སློབ་ཚན་ལེན་དུས་སུ་ཨ་ནི་ང་ཚོ་ལ་པའི་ཐོན་ཀོཌ་བསླབ་དགོས་རེད། ཨ་ནི་ང་རང་འདི་ག་ལ་ཐེ་བ་དུས་ཚོད་བཏོན་བྱས་ཨ་ནི་ཊི་ཀིན་ཌར་མོ་ཇུལ་ལབ་ཞུ་རེད། འདི་སྦྱངས་བྱས་ཨ་ནི་འདི་བཟོ་རྒྱུ་རེད། ད་འདི་ནང་ལོགས་ལ་ཁྱོད་ཀྱི་དམིགས་བསལ་ཁྱད་ཆོས་ག་རེ་ག་རེ་ཡོད་རེད། ད་འདི་ནང་ལོགས་ལ། ད་དམིགས་བསལ་ཁྱད་ཆོས་འདྲ་ལབ་ཡིན་ན་འདི་ད་བོད་པ་ཕྲུ་གུ་ད་བོད་པའི་ཕྲུ་གུ་ཆེད་དུ་ཡོད། ད་ཕྲུ་གུ་ཆུང་བ་ལས་ར་ད་ཅིལ་ཌེན་ལས་ར་ཁོ་ཚོ་ཆེད་དུ་དམིགས་བསལ་བཟོས་བཞག་རྒྱུ་གི་ད་བོད་ཁོ་ཚོ་རང་ལ་དོ་སྣང་སྤྲད་བྱས་བཟོ་རྒྱུ་ནི་འདི་ཅིག་རེད། བོད་ཡིག་སྦྱང་ཡ་ཆེད་དུ་ར། རེད་གི་ལ། ད་འདི་ནང་ག་རེ་ག་རེ་ཡོད། ད་ག་འདྲ་སེ་སྦྱང་ཐུབ་ཀྱི་རེད། ད་ཨེབ་ཀྱི་ད་ང་ཚོ་ལས་ཀ་བྱེད་རྒྱུ་ཞིག་སྟོན་པ་ཡིན་ན་འདི་ནང་ལོགས་ལ་སྡེ་ཚན་དྲུག་དེ་ཡོད་རེད། ད་དང་པོ་དེ་སྟོན་ཡོད་ན་ང་ཚོ་རི་མོ། རི་མོ་ལབ་དེ་ག་ཡིན་ནི་གལ་ཆེན་པོ་ཆགས་པ་ལབ་ན་ཕྲུ་གུ་དེ་ཚོ་ཆུང་དུས་ནས་ཀྲི་ཨེ་ཊི་བི་ཊི་ལབ་དེ་རི་མོ་ཡི་བཟོས་དཔེ་གལ་ཆེན་པོ་རེད་ལབ་ད། ཨ་ནི་འདི་ནང་ལོགས་ལ་ང་ཚོ་ཀ་ལར་རིང་བུག་ཊའིབ་འདྲ་ཞིག་རེད། ཨ་ནི་ཀ་ལར་རིང་ནང་ལོགས་ལ་ད་སྒང་ལ་ཨ་ནི་ང་ཚོ་སྨྱུ་གུ་འགྱིག་སུབ་ཚོན་མདོག་ཨ་ནི་འདི་ཤོག་གུ་གཙང་མ་བཟོས་ལབ་ན་ད་རི་མོ་མང་པོ་བྲིས་དུས་སུ་ཤོག་གུ་དེབ་གཅིག་ལ་གཙང་མ་བཟོ་དགོས་ན་ཨ་ནི་འོ་ནི་མེད་རེད། སྨྱུ་གུ་ཞིག་བདམས་པ་བྱས། ད་ཚོན་མདོག་དཔེར་ན་ཆ་བཞག་ན་ངས་སེར་པོ་ཞིག་བདམས་པ་ཡིན་ན། སེར་པོ་དེ་ཨ་ནི་བཞིན་བཏང་ཡ་ཡོད་པ། ཨ་ནི་འདི་གི་སྨྱུ་གུ་གི་སྦོམ་ཐུག་འདི་ཨ་ནི་ང་ཚོ་ཡར་མར་སྦོམ་པ་དགོས་ན་སྦོམ་ཐུག་བཟོས། ཨ་ནི་འདི་ལ་དཔག་པའི་འགྱིག་སུབ། ཨ་ནི་ཤོག་གུ་གཙང་མ་བཟོས་བྱས། ཨ་ནི་འདི་རྗེས་སུ་ལ་ཨ་ནི་ང་ཚོ་གསལ་བྱེད་ཡི་གེ་ཡོད་ར། གསལ་བྱེད་ཡི་གེ་30་དེ་སྦྱང་ས་གཅིག་བྱས། ཨ་ནི་འདི་ནང་ལ་གསལ་བྱེད་འདི་བྱས། གསལ་བྱེད་ལས་གྲུབ་པའི་ཚིག་གཅིག་བྱས། ཨ་ནི་ཚིག་འདི་གི་ཨ་ནི་པར་རིས་ཤིག་བཏོན་རེད། ཨ་ནི་འདི་ལ་ཡིན་ན་ང་ཚོ་སྒྲ་དེ་ཉན་ཡོད་རེད། ད་ཚིག་འདི་སྒྲ་ག་འདྲ་གོ་གི་རེད་ལབ་ཞུ་ར། ཀ་ལབ་ན་ཀ་གི་སྒྲ་དེ་ཐོན་བྱས། ཨ་ནི་འདི་རྗེས་སུ་ལ་ཨ་ནི་ང་ཚོ་ལ་ག་ཡོད་ལབ་ན། ཡིག་གཟུགས་ཀྱི་སེག་ཤན་ཅིག་རེད། ད་ད་ལྟ་ཆ་ལ་འདི་ནང་ལ་དབུ་ཅན་གཅིག་པོ་ཡོད་རེད། ཨ་ནི་མཇུག་མ་དབུ་མེད་དང་གཞན་པ་སྒྲུབ་རྩ་དང་འབྲེལ་བའི་ཨ་ནི་བླུག་འདོད་ཡོད་ན་ནི་སོ་སོ་རང་ཉིད་ཀྱིས་བླུག་ཡ་ཡོད་རེད། ད་དཔེར་ན་ཆ་བཞག་ན་ངེད་ཀྱིས་ད་ང་རོ་ཞིག་བྲོས་ཆ་བཞག་ན་སྨྱུ་གུ་བདམས། སྨྱུ་གུ་གི་སྦོམ་ཐུག་ཞིག་བདམས། ཨ་ནི་འདི་ག་ལ་ང་ལ་ནི་ཙག་ཏོ་རྒྱག་བྱས། ང་ལ་ཡིག་གཟུགས་སྦྱང་སྟངས་དེ་ར། རྩ་བའི་ད་ལྟ་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ད་ལྟ་སི་ཊེམ་གསུང་གི་རེད་བ། ད་འགྲེམས་སྟོན་འདི་དང་འབྲེལ་ནས་ད་སྤྱིར་བཏང་ཚན་རིག་རེད། འཕྲུལ་རིག་རེད། དེ་གའི་སྤྱི་ཡོངས་ལ་ཡ་ད་ཅིག་སློབ་ཁྲིད་གནང་གི་ཡོད་རེད་བ། སློབ་གྲྭ་ཁག་དེ་ཚོ་དེ་ཚོ་གི་གནས་བབ་ཐོག་ནས་ཡང་ཅིག་འདི་གི་ཐོག་ལ་ཡ་བསམ་ཚུལ་དེ་འདྲ་ཡོད་པས། ཨ་ལས་ནོ་ལོས་ལོས། ད་སྤྱིར་བཏང་གི་ང་ཚོ་གི་སློབ་ཕྲུག་གི་སྤྱིར་བཏང་ཁོ་རང་གི་ང་ཚོ་གི་ད་ཤེས་ཡོན་གྱི་གནས་ཚད་ཅིག་གི་ལྟ་བ་ནས་རེད། ད་ད་ལྟ་ང་རང་གི་ད་ད་ལྟ་ལབ་ཡ་དེ་ད་ང་ཚོ་ང་རང་ད་ལྟ་འདི་ལ་ཐེངས་མ་གསུམ་པ་རེད། ད་ལྟ་ག་རེ་ཟ། ང་ཚོ་གི་ཤེས་རིག་ལས་ཁུངས་ནས་རེད་བ། ཤེས་རིག་ལས་ཁུངས་ནས་ཨ་ནི་གོ་སྒྲིག་བྱེད་བཞིན་པའི་ད་ལྟ་ང་ཚོ་འདི་ལ་དེ་ལ་ཨེག་ཛི་བི་ཤན་གནང་གི་འདུག་བ། ཚན་རིག་གི་སྒང་ལ་ཚན་རིག་དང་ཨང་རྩིས་དང་ཚང་མ་ཡོད་རེད་བ། ཨ་ནི་འདི་ཐེངས་མ་གསུམ་པ་ཡིན་དུས་ད་རྒྱབ་ལོགས་ཀྱི་ང་ཚོ་ལོ་གཉིས་ཀྱི་བར་དང་ད་ལྟ་བར་ལ་ཁྱད་པར་ག་རེ་མཐོང་སོང་ལབ་ན་རེད་བ། སྤུ་གུ་ཚོ་ཡིན་ནའི་ཨ་ནི་ང་ཁོ་ཚོར་ཁོ་རང་ཚོ་གི་ད་ང་ཚོ་མོ་ཌེལ་ཡིན་ནའི་རེད། ང་ཚོ་ཨིན་ཇི་ནང་སྐད་ལ་ཞུས་ན་སའེན་སི་མོ་ཌེལ་ཡིན་ནའི་རེད། ཡང་སྟོན་ཡ་ཡིན་ནའི་རེད། ག་རེ་ཡིན་ནའི་འདི་ལ་ར་ཡར་རྒྱས་འགྲོ་བཞིན་པ་རེད། ཡིན་ནའི་སློབ་གྲྭ་སྤྱི་ཡོངས་ལ་ལྟ་དུས་ཙམ་པ་ལ་ཡང་ང་ཚོ་དགེ་རྒན་ཚོ་ལ་ག་རེ་དཀའ་ངལ་ཡོད་ཞུ་བ་ཡིན་ན་ར། དགེ་རྒན་ཕལ་ཆེར་དཀའ་ངལ་དེ་ཡང་ང་ཚོ་ད་CBSE་གི་ཨ་ནི་ང་ཚོ་གི་ད་བཟོས་བཞག་སེ་ལེ་བྷ་སི་ཡོད་ར། སེ་ལེ་བྷ་སི་ཚར་མ་ཐུབ་ཙང་ཨ་ནི་ང་ཚོ་འདི་བྱེད་ཐུབ་མི་འདུག་འདི་བྱེད་ཐུབ་མི་འདུག་ལབ་དཀའ་ངལ་དེ་དངོས་ཡོད་རེད། དངོས་ཡོད་གནས་ཚུལ་རེད་ར། ཨ་ནི་བྱས་ཙང་འདི་འདྲ་ཡིན་དུས་ཡང་ང་ཚོ་གི་སྤྱིར་བཏང་ཁོ་རང་གི་ཚན་རིག་གི་ཐོག་ལ་ར། ཨ་ནི་བསམ་བློ་བཏང་ཕྱོགས་ཡིན་ན་རེད། ཨང་རྩིས་འདྲ་བོ་ཆ་བཞག་པ་ཡིན་ན་ཡང་ཨང་རྩིས་ཀྱི་ཐོག་ནས་བསམ་བློ་བཏང་ཕྱོགས་ཡིན་ན་རེད། འདི་ཚོ་སྒང་ལ་ང་ཚོ་གི་ཅིག་དོ་སྣང་འདི་ཏིས་ཅིག་ཉུང་དྲགས་ཀྱི་མེད་ན་འགྲོ་བསམ་གྱི་འདུག་ར། བྱས་ཙང་འདི་ཚོ་སྒང་ལ་ཡང་ང་ཚོ་ཁ་ལམ་སེ་ལེ་བྷ་སི་འདི་ལ་ང་ཚོ་གི་དོ་སྣང་ཤུགས་ཆེན་པོ་བྱེད་དུས་ཡང་གཞན་པ་ཁག་འདི་ཚོ་ཏིས་ཅིག་ཡང་ཐུགས་སྣང་འདི་ཡང་ཉུང་བ་འགྲོ་བཞག་ཤག་འདི་འདྲའི་འདྲ་བོ་ཅིག་ཚོར་གྱི་འདུག་ལགས་ལགས། ཨ་ནི་ད་ཨ་ནི་འདྲ་བོ་ཅིག་ང་རང་ཆ་བཞག་པ་ཡིན་ན། ཨ་ནི་ང་རང་ཉེ་ཆར་ལྷོ་ཕྱོགས་ཀྱི་སློབ་གྲྭ་གསུམ། སྦེ་ལ་ཀུ་པེ་ལ་སློབ་གྲྭ་STS་བྱས། CVP། ཨ་ནི་TCV་བྱས། ཨ་ནི་ཕ་གི་North East Side་ལ་ང་རང་གི་ཧོམ་ཊའུན་ཀ་ལིམ་པོང་དང་དར་ཇི་ལིང་དེ་ཚོའི་སློབ་གྲྭ་ལྔ་ཞིག་ད་སྐོར་ར་བརྒྱབ་ཡིན་པ། ཨ་ནི་ང་རང་གིས་ད་ལས་ཀ་ག་རེ་བྱེད་ཀྱི་ཡོད་དང་། ཨ་ནི་རི་སར་ཆི་ག་རེ་ག་རེ་བྱེད་པའི་སྐབས་ལ་ཤེས་དུས་པ་ལ་ཕྲུ་གུ་དེ་ཚོ་ཁོ་རང་ཚོ་ཆེད་དུ་འདི་ཊོ་པིག་གསར་པ་ཡིན་ནའི་ཁོ་རང་ཚོ་གི་དཔེ་རེ་སི་པོན་སི་དང་དྲི་བ་དྲི་སྟངས་དང་ཁོ་རང་ཚོ་གི་ཀུ་རི་ཡོ་སི་ཊི་དེ་དཔེ་ཧང་སང་ཡ་འདུག་སའེན་ཊི་ཕིག་ཨེབ་ཊི་ཊུཌ་ལབ་ཡ་ཅིག་ཡོད་ར། ད་སའེན་ཊི་ཕིག་གི་མེན་ཊ་ལི་ཊི་ག་འདྲས་སེ་ཡར་རྒྱས་བཏང་འདུག་འོ་དེ་སྐོར་ལ་ང་ཚོ་སྐད་ཆ་བཤད་དུས་སྐབས་ལ་ང་ཚོ་སློབ་ཕྲུག་གཅིག་པུ་མིན་པ་བྱས་རྒན་ལགས་མཉམ་པ་མཉམ་པོ་ང་ཚོ་མཉམ་པོ་བགྲོ་གླེང་ཞུ་དགོས་བྱུང་བ་རེད་བ། ཌིས་ཀ་ཤན་བྱུང་དུས་སྐབས་ལ་ང་རང་ཚོ་གིས་ག་རེ་སི་ཊེ་རེ་སི་བྱེད་ཡིན་ལབ་ན། སློབ་ཕྲུག་ལ་བསླབ་དུས་སྐབས་ལ་ཁོ་རང་ཚོ་ལ་ཡིག་ཚད་གཅིག་པོ་གི་པཱ་སི་བྱ་ཡ་དེ་མ་བསླབ་པ་བྱས་ཀོན་སེབ་དེ་ཡོད་ར། ཀོན་སེབ་ཀྱི་རྩ་བ་ཡི་ཀོན་སེབ་དེ་གཙང་མ་བཟོ་ཐུབ་ན་རེད་བ། འདི་ག་འདྲས་ཆགས་དགོས་རེད། ག་རེ་བྱས་ནས་ཆགས་དགོས་རེད། ད་དྲི་བ་བཀོད་ཡ་གི་ཅིག་ཡོད་རེད་བ། འོ་འདི་གི་ཅིག་བསམ་བློ་འགྲོ་ལེ་ཐུབ་ན་འོ་འདི་ངས་དཔེ་གལ་ཆེན་པོ་མཐོང་གི་འདུག་འདི་སེ། སྔོན་མ་ད་རྒན་ལགས་སློབ་གྲྭ་ནང་ལོགས་ལ་སློབ་སྦྱོང་བྱེད་པའི་སྐབས་ལ་དེ་འདྲའི་གི་ཡང་ཅིག་གོ་སྐབས་དེ་འདྲ་ཡོད་རེད། ཕྱིར་དྲན་ཞིག་གནང་ཐུབ་ཀྱི་རེད་ཅིག་སྔོན་མ་དེ་འདྲའི་སྐོར་ལ་ང་ཚོ་དེ་འདྲ་ཨེགས་པོ་ཇར་དེ་འདྲ་གང་དམིགས་བསལ་ཡོད་མ་རེད། ད་ཡིན་ན་ད་ང་རང་འདྲ་པོ་བྱས་ན་ང་རང་དཔེ་ཕོར་ཅུ་ནེ་ཊི་རེད་བསམ་གྱི་འདུག་ང་རང་ག་ནས་ང་རང་ཕ་མ་གཉིས་ཀ་སྔོན་མ་CST་བོད་གཞུང་སློབ་གྲྭ་རང་རྒན་ལགས་རེད། ད་ཁོ་རང་ཚོ་གི་དེ་བྱས་ནས་ང་རང་ལ་དེ་སློབ་སྦྱོང་བྱེད་ཡ་གི་གོ་སྐབས་འདྲ་པོ་དང་དེ་སཔོར་ཊི་འདྲ་པོ་རག་ཡོད་རེད་བ། དེ་ང་རང་ངོས་ནས་ད་དཔེ་སིན་སེར་དང་ཌེ་ཌི་ཀེ་ཤན་བྱས་ནས་ང་རང་ཡ་ཁོ་རང་ཚོ་གི་སཔོར་ཊི་གནང་བ་ནང་བཞིན་ཡང་གོང་ས་མཆོག་གིས་ཁོ་རང་སྨོན་ལམ་ཡོད་པ་ནང་བཞིན་བོད་པ་ནང་ནི་PhD་དང་སི་པེ་ཤ་ལི་སི་ཊི་འགོ་འཛུགས་གསུང་དུས་པ་ལ་ང་རང་གི་མོ་ཊི་ཝེ་ཤན་འདྲ་པོ་ཅིག་ཆགས་ནས་ཨ་ནི་ང་རང་གི་ད་ག་སེ་གནང་ཡིན། ལགས། གཞི་རྩའི་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་ཚན་རིག་ཤེས་ཡོན་སྡེ་ཚན་ནས་བོད་པའི་སློབ་གྲྭ་ཁག་གི་ནང་ཚན་རིག་དང་འབྲེལ་བའི་ལས་གཞི་12་ལྷག་སྤེལ་བཞིན་ཡོད་པ་རེད། ལས་གཞི་ཁག་12་ནས་ཁ་ཤས་ཤིག་ངོ་སྤྲོད་ཞུས་པ་ཡིན་ན། ད་འཛིན་གྲྭ་བང་རིམ་ཅིག་ཅར་ངོ་སྤྲོད་ཞུས་ན། འཛིན་གྲྭ་བཞི་པ་ནས་བྱས་བརྒྱད་པ་བར་དུ་ལ་ཡ་སྤུ་གུ་ཚོ་ལ་ཡ་སྒྱུ་རྩལ་གྱི་ལམ་ནས་རང་བྱུང་ཚན་རིག་ད་ཁོང་ཚོ་གི་ང་ཚོའི་གི་སློབ་ཚན་ནང་ཡོད་པའི་ལས་གཞི་དེ་གའི་ཚང་མ་ལོ་སློབ་དེབ་དེ་གའི་ཚང་མ་ལོ་ཁོང་ཚོ་གི་སྒྱུ་རྩལ་གྱི་ལམ་ནས་རང་ཉིད་ཀྱི་གཞས་བཏང་ཡ་རེད། ད་ག་ནང་བཞིན་རི་མོའི་ལམ་ནས་སྟོན་ཡ་རེད། ཡང་ཆུང་ཆུང་གྲིམ་གཟུགས་ཆུང་ཆུང་དེ་འདྲ་བཟོས་རྗེས་ད་འདི་རྒྱལ་ཡོངས་ནང་འཛུལ་ཞུགས་བྱས་ཡོད་མ་རེད། དེ་ལ་ཡང་ཁོང་ཚོའི་ངོས་ནས་ཅིག་སོ་སོའི་གི་དཔག་པའི་ཁོ་རང་ཚོ་གི་ཅིག་སྡིངས་ཆ་བསྐྲུན་ཡས་ཤིག་འདུག་དེའི་ནང་ལོགས་ལ་ཡང་ཁོ་རང་ཚོ་མི་ལ་ཡ་འགྲེལ་བརྗོད་ཞུ་དུས་ཙམ་པ་བཀའ་མོལ་གསུང་སྟངས་རེད། གང་ཅིའི་ཐོག་ལ་ཡར་རྒྱས་བཏང་ཡ་འཛིན་གྲྭ་བཞི་པ་ནས་བྱས་བརྒྱད་པ་བར་དུ་བྱས། དགུ་པ་ནས་བྱས་12་བར་དུ་ལ་ཡ་ད་རིང་གི་གྲིམ་གཟུགས་འདྲ་བོ་ཞིག་སྟོན་ཡས་ཤིག་འདུག་ལ། འོ་དེ་འདྲས་བྱས། ཨ་ནི་ཡང་འཛིན་གྲྭ་དགུ་པའི་སྤུ་གུ་ཚང་མ་ལོ་ཨ་ནི་ཉི་མ་གཅིག་དང་གཉིས་དེ་འདྲས་ཀྱི་ཚན་རིག་ཤེས་ཡོན་སྐོར་སྐྱོད་ལབ་ཡས་ཅིག་ཡོད་རེད་ལ། ལས་གཞི་ཅིག་དེ་འདྲས་ལ་ཕེབས་ཡ། ད་དེའི་ནང་ལོགས་ལ་རྒྱ་གར་གྱི་རྒྱལ་ས་ཁག་ལ་ཡ་ད་ཉམས་ཞིབ་ལྟེ་གནས་ཁང་ཆེན་པོ་དེ་འདྲའི་ནང་ལ་NCBS་ལབ་ཡས་ཤིག་འདུག་ལ། དེ་འདྲའི་ནང་ལོགས་ཕེབས་ཡས་རེད། ད་ག་ནང་བཞིན་ཡང་སའེན་སི་སེན་ཊར་རེད། སའེན་སི་སེན་ཊར་ད་ཚན་རིག་ལྟེ་གནས་ཁང་དེ་འདྲ་ཡོད་རེད། ང་ཚོ་བ་ལམ་བུ་ལ་གཅིག་འདུག་ལ། ཨ་ནི་ཡང་རྒྱ་གར་རྒྱལ་ས་ཆེན་པོ་མང་པོ་འདི་ལ་ཡོད་རེད། ད་དེ་བོད་པའི་སློབ་གྲྭ་མང་ཆེ་གི་ཕེབས་ཡས་ཡོད་རེད། འཛིན་གྲྭ་དགུ་པ་ཁོང་ཚོ་མང་ཆེ་ད་ལྟ་ཕེབས་དང་ཕེབས་བཞིན་པ་ཡིན། ཨ་ནི་ཡང་གཅིག་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། ད་ང་ཚོ་གི་འཛིན་གྲྭ་12་ཐོན་ཚར་ནས་ད་ང་ཚོ་གཙུག་ལག་རབ་འབྱམས་པ་དང་ཉེ་བའི་གཙུག་ལག་རབ་འབྱམས་པ་ནང་འགྲོ་དུས་ཙམ་པ་སྐྱེ་དངོས་རིག་པའི་ཐོག་ལ་ཡ་སློབ་སྦྱོང་གནང་མཁན་ཚོ་ཡང་རྒྱ་གར་རྒྱལ་ཡོངས་སྐྱེ་དངོས་ཞིབ་འཇུག་ལྟེ་གནས་ཁང་NCBS་ནང་ལོགས་ད་སྦེང་ལོར་རྟེན་གཞི་བྱས་པའི་ནང་ལོགས་ཡང་ཉམས་གསོ་གི་ཟླ་བ་གཅིག་ཆ་ཚང་གི་གོ་སྐབས་ཅིག་ཕུལ་གྱི་ཡོད་རེད། ད་གོ་སྐབས་འདིའི་ནང་ལོགས་དངོས་གནས་ད་ལྟ་བར་དུ་ཁོང་ཚོའི་ནང་ནས་ཐོན་ཚར་མཁན་ད་སློབ་ཕྲུག་ཚོ་དངོས་གནས་ཅིག་སོ་སོ་སོའི་གི་ལས་གནས་དེ་ཚོ་ལ་ཕྱག་ལས་གནང་སྟངས་རེད། མི་དང་བཀའ་མོལ་ཞུ་སྟངས་རེད། ང་ཚོ་འདི་འདྲས་ཅིག་བྱུང་ཡོད་རེད། ཨ་ནི་ད་མཉམ་དུ་ཡང་བོད་ཀྱི་ཚན་རིག་འདུ་འཛོམས་ཟེར་ཅིག་ཡོད་རེད། ལས་གཞི་ཅིག་ད་འདི་ཟླ་ཉིན་ཏཱ་ལའི་བླ་མ་མཐོ་སློབ་ལ་ཡ་འདུག་ཚོགས་འདུག་ཟེར་བ། འདིའི་ནང་ལོགས་ད་ང་ཚོ་གི་དགེ་འདུན་པ་རེད། མཐོ་སློབ་ཀྱི་སློབ་ཕྲུག་རེད། ཡང་དེ་རྒྱ་གར་གྱི་མཐོ་སློབ་དེ་འདྲས་ལ་ཡ་སློབ་ཁྲིད་གནང་བཞིན་པའི་ཚན་རིག་གི་སློབ་དཔོན་དེ་འདྲས་ཡོད་རེད། ཁོ་རང་ཚོ་རྣམ་པ་ཚོ་ཕེབས་བྱས་ཨ་ནི་ང་ཚོ་གི་བརྗོད་གཞི་ དེ་འདྲས་ལ་ཡ་ཌིས་ཀ་སི་བྱས་རེད། ཅིག་ཨ་ནི་གོ་བསྡུར་བྱས་རེད། ཡང་ཉིན་མོ་གཅིག་གི་ལས་རིམ་ཕར་ཚོགས་པ་ཆེན་པོ་དེ་འདྲའི་ནང་ཕྱིན་རྗེས་ཡང་དངོས་གནས་ཁོ་རང་ག་འདྲས་གནང་གི་འདུག་ལབ་ཡས་འདྲ་བོ། ང་རང་ཚོའི་ངོས་ནས་བསམ་ཚུལ་བསྡུ་ལེན་བྱས་རེད། དེ་འདྲས་ལས་གཞི་བྱས་རེད། ཨ་ནི་ཁོང་ཚོ་དང་མཉམ་དུ་ད་འདི་ལས་གཞི་འདི་ང་ཚོ་བོད་ཀྱི་ཚན་རིག་མཐུན་ཚོགས་དང་མཉམ་དུ་བྱེད་ཀྱི་ཡོད། འདི་ནས་མཉམ་དུ་ཡང་བསྐྱར་ད་ལོ་ཊིབས་ལབ་ཀྱི་འདུག་བ་ལ། ཚན་རིག་ཨིན་སི་པ་ཡར་པོ་རོ་གྷ་རམ། ཚན་རིག་སྐུལ་འདེད་ཀྱི་ལས་གཞི། འོ་འདིའི་ནང་ལོགས་ལ་ད་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡོད་པའི་ཚན་རིག་པ་རེད། སློབ་དཔོན་རེད། ཨ་ནི་ད་ག་ནང་བཞིན་སོ་སོ་སོ་ཆེད་ལས་ནང་ལ་ཡ་ཕྱག་ལས་གནང་བཞིན་པ་གནམ་གྲུ་བཟོ་མཁན་ཡོད་རེད་ད་ལ། འོ་ད་ཁོ་རང་ཚོ་རྣམ་པ་ཚོ་ང་ཚོའི་གི་སློབ་གྲྭའི་ནང་ལོགས་ལ་ཕེབས་བྱས་སྤུ་གུ་ཚོ་ལ་ཡ་དངོས་གནས་མདུན་ལམ་སློབ་སྟོན་པ་ཚོས་བཀའ་སློབ་གནང་གི་ཡོད་རེད། དེ་ལས་ཡིན་པས་ན་དངོས་གནས་སོ་སོ་དོ་བདག་སོ་སོ་སློབ་གྲྭའི་ནང་ལ་ཕེབས་བྱས་ཨ་ནི་ཅིག་སྤུ་གུ་ཚོའི་རྒྱུད་ལ་ཡང་ཚན་རིག་སྐུལ་སློང་བྱས་འདུག་ད་ང་མ་འོངས་པ་ལ་ཡང་དངོས་གནས་འདི་རྒན་ལགས་འདི་ནང་བཞིན་བྱེད་ཐུབ་པ་བྱེད་ཀྱི་ཡིན་ད་ལས་འགྲོ། ད་ང་ཚོ་བོད་པའི་ནང་ལོགས་ལ་དངོས་གནས་ཨང་རྩིས་ལ་ཡང་མཁས་དབང་དེ་འདྲས་འདུག་རྩིས་རིག་ལ་ཡང་མཁས་དབང་དེ་འདྲས་འདུག་ད་ག་ནང་བཞིན་ཚན་རིག་ནང་ལོགས་ལ་དངོས་གནས་མཁས་པ་དེ་འདྲས་འདུག་ཨ་ནི་སྤུ་གུ་ཚོས་དངོས་གནས་ང་ཚོས་འཇོན་ས་རེད་ལབ་ཡས་འདུག་དེ་འདྲས་ཀྱི་སྐུལ་སློང་ཡོང་ཡས་འདུག་དེ་འདྲས་ཀྱི་ལས་གཞི་ད་ག་འདྲ་དེ་ཨ་ནི་ཚན་རིག་གི་མཐུན་རྐྱེན་ད་དཔེ་བཞག་སོང་ན་ཚན་རིག་གི་བརྟག་དཔྱད་ཁང་བཟོ་ཡས་རེད། ཚན་རིག་བསྟི་གནས་ཁང་བཟོ་ཡས་རེད། ཨང་རྩིས་བསྟི་གནས་ཁང་བཟོ་ཡས་རེད། དེ་འདྲས་ལས་གཞི་རྒྱ་ཆེན་པོ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། འདི་ཚང་མ་ལོ་ད་ང་ཚོ་རོགས་ཚོགས་རེད། ད་ག་ནང་བཞིན་འགོ་ཁྲིད་བཟང་པོ་རེད། ཨ་ནི་སྲིད་ཇུས་བཟང་པོ་རེད། དེ་ཚོ་ཚང་མའི་བཀའ་དྲིན་ལ་ཡ་བརྟེན་བྱས་འདུག་སེ་བྱུང་བཞིན་པ་ཅིག་ལ་ཡ་ངོས་འཛིན་ཞུས་བསྡད་ཡོད། ལགས་སོ། འོ་དེ་འདྲ་རོགས་ཞིག་ལགས་སེ། ཐུགས་རྗེ་གནང་།